ད་དེ་ནས་དེ་ངས་གཞོན་སྐྱེས་ཁོ་ལ་གཞོན་སྐྱེས་ཚོ་བརྗོད་གཞི་འདི་རེད། འཛམ་གླིང་གི་རྒྱལ་སྤྱི་གི་གནས་སྟངས་ནང་ལ་བོད་འདི་ག་པར་སླེབས་ཡོད་རེད་ཟེར་དེ་རེད། Tibet in the Global Agenda དེ་འདྲ་བོ་ཞིག་རེད། ད་འདི་ག་ལ་ངས་ཚིག་གཅིག་གཉིས་ཞུས་ན་བསམས། རྒྱལ་སྤྱི་གི་གནས་སྟངས་འདི་རྒྱབ་བཤིག་བརྒྱབ་ནས་བལྟས་པ་ཡིན་ན་ད། 1990འདི་ས་མཚམས་བཞག་ན་འགྲིག་གི་རེད། ཨུ་རུ་སུ་མར་ཟག་འཐོར། འབར་ལིན་གྱི་རྩིག་པ་དེ་མར་ཟག་ཚར་བའི་གཞུག་ལ་འཛམ་གླིང་ཡོངས་ལ་མང་གཙོ་དར་བ་རེད། འགྲོ་བ་མི་དར་བ་རེད། ཞི་བདེ་ཟེར་ཡ་དར་བ་རེད། ཁོར་ཡུག་སྲུང་སྐྱོབ་དར་བ་རེད། ད་འདི་ལ་སྔོན་མ་ག་རེ་ཟེར་གྱི་ཡོད་རེད་ཟེར་ན། Liberal International Order ཟེར་གྱི་ཡོད་རེད་ད། གུ་ཡངས་ཅན་གྱི་འཛམ་གླིང་གི་འགྲོ་སྟངས་ཟེར་ནས་འགྲིག་གི་ཡོད་རེད་ད། ད་འདི་90གོ་གྲངས་ལོ་འགྲོ་བ་རེད། 2000ལོ་འགྲོ་བ་རེད། ཕལ་ཆེར་2010མཚམས་ནས་འདི་མཚམས་བཞག་ཚར། ད་ལོ་25ང་ཚོ་སྐྱིད་པོ་བཏང་ཡ་རག་རེད། ཞི་བདེ་ལབ་ཡ་རག་པ་རེད། མང་གཙོ་ལབ་ཡ་རག་པ་རེད། འགྲོ་བ་མིའི་ཐོབ་ཐང་རག་པ་རེད། འདི་གི་རྦ་རླབས་སྒང་ལ་ང་ཚོ་ཞོན་བྱས་འགྲོ་བ་རེད། ང་ཚོའི་ཞི་བདེ་ཡིན་ལབ་པ་རེད། ང་ཚོའི་འགྲོ་བ་མིའི་ཐོབ་ཐང་ཡིན་ལབ་རེད། ང་ཚོའི་མང་གཙོ་ཡིན་ལབ་རེད། ང་ཚོའི་ཁོར་ཡུག་སྲུང་སྐྱོབ་ལབ། རྦ་རླབས་འདི་སླེབས་ཡོང་དུས་ཁ་ལ་ང་ཚོ་མཉམ་དུ་འགྲོ་བ་རེད། ཨང་རུ་ཁེ་ཕན་ཞིག་རག་པ་རེད། གཙོ་ཆེ་ཤོས་གོང་ས་མཆོག་སྐུ་ལས་སྐྱོན་བྱས་རེད་ད། ད་ད་ལྟའི་འཛམ་གླིང་གི་གནས་བབ་ཅིག་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྒྱལ་སྤྱི་གི་འགྲོ་སྟངས་འགྲོ་ལུགས་འདི་གསར་པ་ཅིག་སླེབས་ཡོང་གི་ཡོད་རེད། གྲང་དམག་གསར་པ་ཅིག་སླེབས་ཡོང་གི་ཡོད་རེད། New Cold War ཟེར་གྱི་ཡོད་རེད། ད་དེ་ན་ག་རེ་ཆགས་བསྡད་ཡོད་རེད་ཟེར་ན། རྣམ་པ་ཚོ་མཁྱེན་གྱི་ཡོད་ཀྱི་རེད། Democratic Backsliding ལབ་མཁན་སླེབས་བསྡད་ཡོད་རེད། 1990གོ་གྲངས་2000ལོ་ལ་ག་རེ་ཟེར་ན། འཛམ་གླིང་ཚང་མ་མང་གཙོ་འགྱུར་གྱི་ཡོད་རེད། རྒྱལ་ཁབ་ཚང་མ་མང་གཙོ་འགྱུར་གྱི་ཡོད་རེད། First wave, second wave, third wave, Samuel Huntington སྐད་གྲགས་ཆེན་པོ་ཞེ་པོ་ཅིག་བྲིས་ཡོད་རེད། ཧྥུ་ཀུ་ཡ་མ་གི་End of History ལའང་བྲིས་ཡོད་རེད། ད་ང་ཚོ་གུ་ཡངས་ཅན་གྱི་ལྟ་གྲུབ་རྒྱལ་ཁ་ཐོབ་པ་རེད་ད། འཛམ་གླིང་ཚང་མ་མང་གཙོ་འགྱུར་གྱི་རེད་ལབ་བྱས། རྒྱལ་ཁབ་བརྒྱ་དང་ཉི་ཤུ་རྩ་གྲངས་སུམ་ཅུ་སོ་གྲངས་མང་གཙོ་འགྱུར་བ་རེད། ད་ད་ལྟའི་ཆ་ལ་ག་རེ་ཆགས་བསྡད་ཡོད་རེད་ཟེར་ན། འཛམ་གླིང་འདི་ནང་ལ་མང་གཙོ་རྒྱལ་ཁབ་དང་མང་གཙོ་མིན་པའི་རྒྱལ་ཁབ་བརྩིས་ན། མང་གཙོ་མིན་པའི་རྒྱལ་ཁབ་མང་རུ་འགྲོ་ཡོད་རེད། མང་རུ་འགྲོ་དང་འགྲོ་བཞིན་པ་རེད། མང་ང་རེད། མང་རུ་འགྲོ་དང་འགྲོ་བཞིན་པ་རེད། ད་དེ་སྔ་ཡིན་པ་ན་ཞི་བདེ་དེ་ཞི་བདེ་ལབ་ཀྱི་ཡོད་རེད། ཞི་བདེ་གི་དུས་ཚོད་འདི་ད་འཛམ་གླིང་ནང་ལ་མཚམས་བཞག་ཚར། དམག་རྐྱང་རྐྱང་རྒྱབ་བསྡད་ཀྱི་འདུག་བ། ཡུཀ་རེན་དམག་རྒྱག་གི་འདུག་སི་རི་ཡ་དམག་རྒྱག་གི་འདུག་ཨི་ཟི་རེལ་དང་གང་ཟེར་པ་ལི་སི་ཐན་དམག་རྒྱག་གི་འདུག་ཧེ་ཟ་བོ་ལ་དམག་རྒྱག་གི་འདུག་ཡོད་རེད་བ། ད་ད་ལྟ་སི་རི་ཡ་དམག་བྱེད་འདུག་བ། འདི་ནང་ལ་ཏུར་ཀི་གི་བེད་ཁོ་ར་གནམ་གྲུ་ཁྲིད་བྱས་རྒྱབ་བསྡད་ཀྱི་ཡོད་རེད་ད། ད་དང་ཚོ་སུས་དམག་བརྒྱབ་ནས་སུས་ས་ཆ་ཟ་ཐུབ་པ་ཡིན་ནའི་ཁེ་བཟང་བཟོ་འདྲ་ཆགས་བསྡད་ཡོད་རེད། ད་དེ་ངས་ཞུ་དགོས་དོན་དེ་འཛམ་གླིང་གི་ཁོར་ཡུག་དེ་འགྱུར་འགྲོ་གི་ཡོད་རེད། ད་དེ་ན་བཀའ་མོལ་གཏིང་ཟབ་པོ་མང་པོ་ཞེ་དྲག་ཡོད་རེད། ད་དེ་ང་ལ་སློབ་སྦྱོང་བྱེད་ཀྱི་ཡོད་ཙང་རེད་བ། ཡིན་ན་ཡང་ད་ད་ལྟ་གཅིག་དེབ་སྐད་གྲགས་ཆེ་ཤོས་ཅིག་ཡོད་རེད། Thucydides Trap ལབ་ཡ་ཅིག་ཡོད་རེད་ད། ད་དེ་ག་རེ་བྱས་ཡོད་རེད་ཟེར་ན། འཛམ་གླིང་ནང་ལ་སྟོབས་ཤུགས་ཅན་གྱི་རྒྱལ་ཁབ་གཅིག་ཡོད་དུས་སྐབས་ལ། ཡོད་བཞིན་པའི་སྐབས་ལ། ད་དེ་ཨ་རི་རེད་བ། རྒྱལ་ཁབ་གཞན་དག་ཅིག་གིས་འགྲན་བསྡུར་བྱེད་ག་སླེབས་པ་ཡིན་ན། ད་རྒྱ་ནག་རེད་བ། རྒྱ་ནག་གིས་ད་འགྲན་བསྡུར་བྱེད་ག་སླེབས་ཀྱི་ཡོད་རེད། འདི་འདྲའི་འཛམ་གླིང་ནང་ལ་ཐེངས་16བྱུང་བཞག་སྟོབས་ཤུགས་ཅན་གྱི་རྒྱལ་ཁབ་ཨང་ཀི་དང་པོ་དེ་ཡོད་པའི་སྐབས་ལ། ཨང་ཀི་གཉིས་པ་དེ་སླེབས་བྱས་འགྲན་བསྡུར་བྱེད་པའི་སྐབས་ལ། མཐའ་མ་ཐག་དེ་ག་འདྲ་གཅོད་ཀྱི་འདུག་ཟེར་ཡོང་དུས་སྒང་ལ། ཞི་བདེ་ཐོག་ནས་ཐག་གཅོད་ཀྱི་འདུག་དམག་ཐོག་ནས་ཐག་གཅོད་ཀྱི་འདུག་ཟེར་ཡོང་དུས་སྒང་ལ། ཐེངས་16ནང་ནས་ཐེངས་12དམག་བརྒྱབ་ནས་ཐག་གཅོད་བཞག་ཐེངས་16ཐེངས་12། འདི་ལབ་དུས་སྐབས་ལ་ཨ་རི་དང་རྒྱ་ནག་བར་དུ་ལ་དམག་བརྒྱབ་དང་མ་བརྒྱབ་ཟེར་ཡོང་དུས་སྐབས་ལ། བརྒྱ་ཆ་70དམག་རྒྱག་ཡས་ཀྱི་ཉེན་ཁ་ཆགས་བསྡད་ཡོད་རེད། གང་ཟེར་ན་ལོ་རྒྱུས་གཞི་བཞག་པའི་ཐོག་ནས་རེད་ད། འཛམ་གླིང་ལ་ཨང་ཀི་དང་པོ་ཡོད་བཞག་པའི་སྐབས་ལ་ཨང་ཀི་གཉིས་པ་སླེབས་ཡོང་དུས་སྐབས་ལ་དམག་བརྒྱབ་ནས་ཐེངས་16ནང་ནས་12ཐག་ཆོད་པ་རེད། ད་བརྒྱ་ཆ་70དམག་རྒྱག་ཡག་གི་ཉེན་ཁ་ཡོད་ན། དམག་ག་པར་རྒྱག་གི་རེད། ངས་གཟིགས་དགོས་དོན་འདི་རེད་ད། རྒྱ་ནག་དང་ཨ་རི་དམག་ག་པར་རྒྱག་གི་རེད། བརྒྱབ་པ་ཡིན་ན་ང་ཚོ་ག་རེ་བྱེད་གས། ད་གིན་གཞོན་སྐྱེས་ལ་སྐད་ཆ་བཤད་བསྡད་པའི་སྐབས་ལ་བོད་པ་གཅིག་སྤུ་གུ་གཅིག་འདུག་ཁོ་རང་གིས་ང་ཚོ་འཇམ་ཐིང་ངེ་བསྡད་རེད་ས། འཇམ་ཐིང་ངེ་བསྡད་ན་རེད་བ། འཛམ་གླིང་གིས་ཁྱེད་རང་ལ་འཇམ་ཐིང་ངེ་བཞག་གི་རེད་ལབ་ཡིན། 1990ནས་2000་2010བར་དུ་ཞི་བདེ་དང་མང་གཙོ་དང་ཁོར་ཡུག་དང་འགྲོ་བ་མིའི་ཐོབ་ཐང་གི་རྦ་རླབས་ལ་ང་ཚོའི་ད་ག་རང་ཡིན་ལ་ལབ་ཡིན་སླེབས་ཡིན་ཙང་ང་ཚོའི་སླེབས་ས་གཅིག་སླེབས་རེད། ད་ང་ཚོ་འཇམ་ཐིང་ངེ་བསྡད་ན་ང་ཚོ་འཇམ་ཐིང་ངེ་བཞག་གི་རེད། ལར་ནས་ད་ངས་གཞོན་སྐྱེས་ཚོ་ལ་ལབ་པ་ཡིན། ས་བཀྲ་ནང་ལ་བོད་ལབ་མཁན་ཊི་བེཊ་ལབ་མཁན་བརླག་ཚར་འདུག་བ་ལབ། རྒྱལ་རབས་ལོ་རྒྱུས་ནང་ལ་བོད་རང་བཙན་ལབ་ཡ་དེ་བརླག་འདུག་བ། བརླག་དང་བརླག་བཞིན་པ་རེད། ཉུང་ཤས་ཅིག་རེད། ད་རྒྱ་ནག་གཞུང་གིས་ཧམ་པ་ཆེ་དང་མ་ཆེ། བོད་ལབ་མཁན་དེ་ཊི་བེཊ་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་ཡོད་ལབ་དགོས་རེད། ཧ་ལས་ཡ་རེད། ཡིན་ན་ཡང་ཧྥ་རན་སི་གི་འགྲེམས་སྟོན་ཁང་གི་ཡིན་པ་ཡིན་ན་བོད་དེ་བསུབ་བྱས་ཤིས་ཙང་བཀོད་དགོས་རེད་བ། ཧྥ་རན་སི་གི་རེད་ད། ད་ཉེ་ཆར་བོད་ནང་ནས་ཡིག་ཆ་གཟིགས་དང་། ཚགས་པར་ཚང་མ་གཟིགས་དང་། ཤིས་ཙང་ཤིས་ཙང་ཤིས་ཙང་བྲིས་ཀྱི་འདུག་ཊི་བེཊ་བྲིས་ཀྱི་མི་འདུག་བ། ད་དེ་བོད་ལ་བྲིས་ཡོང་དུས་སྐབས་ལ་ཁྱིམ་མཚེས་རྒྱལ་ཁབ་ཟེར་ཡ་ལའོ་སི་ཀམ་བོ་ཌི་ཡ་བལ་ཡུལ་ཚང་མ་ཤིས་ཙང་ཤིས་ཙང་ཤིས་ཙང་བྲིས་ཡ་འགོ་བཙུགས་རེད། འདི་ནས་ཨ་ཧྥེ་རི་ཁ་ལུང་པ་མང་པོ་ཅིག་གིས་ཤིས་ཙང་ཤིས་ཙང་བྲིས་ཡ་འགོ་བཙུགས་རེད། དེ་ལྷོ་ཨ་མེ་རི་ཀ་ནང་ནས་ཤིས་ཙང་ཤིས་ཙང་། དབུས་ཨེ་ཤ་ཡ་ནང་ཤིས་ཙང་ཤིས་ཙང་བྲིས་ཡ་འགོ་བཙུགས་རེད། ཊི་བེཊ་ལབ་ཡ་དེ་སུབ་ཀ་ཡོང་གི་ཡོད་རེད་ད། ད་དེ་འདྲའི་ཆགས་ཡོང་དུས་སྐབས་ལ་ང་ཚོའི་ཐོག་ནས་ག་རེ་བྱེད་ག། ད་དེ་ཡོང་དུས་འཛམ་གླིང་གི་ཁོར་ཡུག་དེ་བསྐྲུན་དགོས་ཀྱི་ཡོད་རེད། རྦ་རླབས་ག་འདྲས་ཅིག་སླེབས་ས་རེད། རྦ་རླབས་དེ་ལ་ཞོན་ནས་འགྲོ་དགོས་ཀྱི་ཡོད་རེད། ད་དེ་སོང་ཙང་ཐུ་སི་ཌི་ཌི་ཊེབ་ཀྱིས་70%དམག་གི་ཉེན་ཁ་ཡོད་ཟེར་བ་ནང་བཞིན། ཌེ་ཝིཌ་སན་ཝིན་ཌོ་ལབ་ཡ་ཅིག་ལྟ་གྲུབ་ཅིག་ཡོད་རེད། འདི་ག་རེ་རེད་ཟེར་ན། པེ་སི་ཕིག་ཀོ་མཱན་ཌི་གི་ཨེཌ་མི་རལ། ཨ་རི་གི་རེད་ད། མཚོ་དམག་གི་རེད་བ། ཨེ་ཤ་པེ་སི་ཕིག་མཚོ་དམག་གི་དམག་སྤྱི་གིས་2001ལོ་ལ་ག་རེ་གསུང་གི་ཡོད་རེད་ཟེར་ན། 2021ལོ་ལ། 2027ལོ་ལ། རྒྱ་ནག་གི་མཚོ་དམག་གི་སྟོབས་ཤུགས་འདི་ཨ་རི་ལས་མང་ང་ཆགས་ས་རེད། འདི་སོང་ཙང་2027ལ་རྒྱ་ནག་གི་མཚོ་དམག་ཐོག་ནས་ཐེ་ཝན་སྒང་ལ་དམག་བརྒྱབ་ས་རེད། ཨ་རི་གི་དམག་སྤྱིས་བཤད་བཞག་ཡོད་རེད་ད། ད་འདི་བདེན་པ་རེད་ལབ་བྱས་སུས་བཤད་ཡོད་རེད་ཟེར་ན། CIA གི་ཌི་རེག་ཊར་བིལ་བර්ན་སི་གིས་ག་རེ་བཤད་ཡོད་རེད་ཟེར་ན། ཞི་ཅིན་ཕིང་གིས་རྒྱ་ནག་གི་དམག་སྤྱི་ཚོ་ལ་བཀའ་བཏང་བཞག། 2027ལ་དམག་རྒྱག་ཡག་གྲ་སྒྲིག་བྱེད་ཤོག་ལབ་ནས། ད་ཐེ་ཝན་སྒང་ལ་དམག་བརྒྱབ་པ་ཡིན་ན་ང་ཚོ་ག་རེ་བྱེད་ཀྱི་རེད་ཟེར་དེ་རེད། ད་འདི་ཉེན་ཁ་ཡོང་བསྡད་གོ། འདི་སོང་ང་ཉེ་ཆར་ཐེ་ཝན་ཕྱིན། ད་ང་ཇུས་གཏོགས་ཕྱིན་འགྲོ་བསྡད་གོ་བ། ད་ཐེ་ཝན་ཕྱིན་བྱས་གཞུང་གི་གནད་ཡོད་མི་སྣ་ཐུག་གོ། འདི་ནང་ནས་ང་སུ་ཐུག་གི་ཡོད་ཟེར་ན། ད་གཞུང་གི་གོ་གནས་ཡོད་མཁན་མི་མང་པོ་ཡོད་རེད། ཡིན་ནའི་མ་སློབ་སྟོན་པ་གཙོ་ཆེ་ཤོས་སུ་རེད། རྒྱ་ནག་གི་སློབ་སྟོན་པ་གཙོ་ཆེ་ཤོས་སུ་རེད། ཁོ་རང་གཉིས་ཐུག་ག་ཕྱིན། མིང་དེ་བོད་མ་དགོས་བྱས། ཁོ་རང་གཉིས་ཐུག་པའི་སྐབས་ལ། གཅིག་མཉམ་དུ་ལྷོད་ལྷོད་ཞེ་དྲག་བྱུང་སོང་། ཁོ་རང་གིས་ཟེར་གྱི་འདུག། 2027ཡིན་མིན་ཤེས་ཀྱི་མེད་དེ། ཡིན་ན་ཡང་རྒྱ་ནག་གཞུང་གིས་ཐེ་ཝན་སྒང་ལ་དམག་རྒྱག་རྐྱང་རྒྱག་གི་རེད། ཁོ་རང་གིས་ཟེར་གྱི་འདུག། གཞི་རྩའི་ཐེ་ཝན་གཞུང་གི་ལངས་ཕྱོགས་ལ་རེད་ད། སྲིད་བློན་དང་འདི་སྲིད་འཛིན་ཚང་མ་གི་ལངས་ཕྱོགས་ལ། ཨོ་ང་ཚོ་དམག་གི་ཉེན་ཁ་མཐོང་གི་འདུག། རྒྱབ་སྐྱོར་བྱེད་རོགས་གྱིས་མ་གཏོགས་གཅིག་པའི་མི་མང་ལ་དམག་རྒྱག་གི་རེད་ཟེར་གྱི་མ་རེད། དེ་ནས་ནང་མོལ་སྐད་ཆ་བྱུང་བའི་སྐབས་ལ་དམག་རྒྱག་གི་རེད། ད་དེ་ཡིན་དུས་སྐབས་ལ་དམག་བརྒྱབ་པ་ཡིན་ན། ང་ཚོའི་ལངས་ཕྱོགས་ག་རེ་རེད། གང་ཟེར་ན། ཐེ་ཝན་གྱི་ཐབས་ཇུས་ཡག་པོ་ཞེ་པོ་ཐོག་ནས་ག་རེ་ལབ་ཀྱི་ཡོད་རེད་ཟེར་ན། ཐེ་ཝན་སྒང་ལ་དམག་བརྒྱབ་པ་ཡིན་ན་ང་ཚོ་ལ་སེ་མི་ཀོན་ཌག་ཊར་ཡོད། ད་འདི་ལ་འདི་ལབ་ཀྱི་ཡོད་རེད། ད་ཅིབ་སི། ད་རྣམ་པ་ཚོ་འཕྲུལ་ཆས་ག་རེ་བེད་སྤྱོད་བཏང་པ་ཡིན་ན། ཊི་ཝི་ཡིན་ན་ག་རེ་ཡིན་ན་ཅིབ་སི་མེད་ན་འགྲིག་གི་ཡོད་མ་རེད། ཅིབ་སི་སྤུས་དག་ཤོས་འདི་ཐེ་ཝན་བཟོ་གི་ཡོད། འདི་སོང་ཙང་ཐེ་ཝན་སྒང་ལ་དམག་བརྒྱབ་ན་འཛམ་གླིང་ལ་གྱོང་གུད་ཆེན་པོ་ཡོང་གི་རེད། གྱོང་ཆེན་པོ་ཞེ་པོ་ཡོང་གི་རེད། ད་ག་ཚོད་ཡོང་གི་རེད་ཟེར་ན། ཌོ་ལར་ཊི་རི་ལི་ཡན་8ནས་ཊི་རི་ལི་ཡན་13གྱོང་རག་གི་རེད་ཟེར་གོ། ད་ཧ་ལས་པ་བི་ལི་ཡན་ལབ་དགོས་མ་རེད། ད་བི་ལི་ཡན་སྟོང་ཕྲག་8ནས་སྟོང་ཕྲག་13གྱོང་རག་གི་རེད། ད་འཛམ་གླིང་གྱོང་ཆེན་པོ་ཞེ་པོ་རག། འདི་སོང་ཙང་འཛམ་གླིང་ང་ཚོ་ལ་རྒྱབ་སྐྱོར་བྱེད་དགོས་ཡོད་ཟེར་གོ་རེད། ད་དེང་སང་ཚགས་པར་ཁག་ལ་གཟིགས་ན་ད་གསར་འགྱུར་ཁག་ལ། Taiwan semiconductor chips མང་ཚོགས་ལ་སྐྱོབ་དགོས་རེད་ཟེར་གོ་རེད་ད། ད་ད་ག་ནང་བཞིན་ཝི་གུར་ཁོང་ཚོ་གིས་ག་རེ་བྱས་ཡོད་རེད་ཟེར་ན། ཁོང་ཚོ་ལ་ཇེ་ནོ་སའིཌ་དང་ཇེ་ནོ་སའིཌ་ཡོད་རེད། ཇེ་ནོ་སའིཌ་ཡོད་རེད་ཟེར་བཤད་བྱས་ཝི་གུར་ལབ་པ་དང་ཇེ་ནོ་སའིཌ་ལབ་དགོས་རེད། གསར་འགྱུར་ཁང་ཐོན་གོ་རེད། ཧོང་ཀོང་ཁོང་ཚོ་ག་རེ་ལབ་དགོས་རེད་ཟེར་ན་ཨམ་བྷི་རེ་ལ་མུབ་མེན་ཊི་ཡིན། རེད་བ། ལབ་བྱས་ཧོང་ཀོང་གསར་འགྱུར་ལ་ཐོན་དང་ཐོན་བཞིན་པ་ད་ཉུང་རུ་ད་འགྲོ་གི་ཡོད་རེད་ད། ད་བོད་འདི་སྒང་ལ་ག་རེ་རེད་ལབ་ཀྱི་འདུག་ང་ཚོ་ལ་སེ་མི་ཀོན་ཌག་ཊར་ལབ་དགོས་མ་རེད། ང་ཚོ་གི་ཇེ་ནོ་སའིཌ་གི་ལབ་ཐུབ་ཡོད་མ་རེད། ལབ་ཐུབ་ཡོད་མ་རེད། ང་རང་ཚོ་ནང་ཁུལ་ལབ་དགོས་རེད་ད། འཛམ་གླིང་སྡིངས་ཆ་ཐོག་ནས་སྐད་ཐུབ་ཡོད་མ་རེད། ཧོང་ཀོང་ནང་བཞིན་བྱས་བྱས་རེད་བ། ཨམ་བྷི་རེ་ལ་མུབ་མེན་ཊི་ལབ་བྱས་མི་ས་ཡ་2ཁྲོམ་ལ་ཐོན་ཐུབ་ཡོད་མ་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡིན་པ་ཡིན་ནའི་སྐད་འབོད་རྒྱག་མཁན་དེ་ཉུང་རུ་འགྲོ་གི་ཡོད་རེད་ད། ཚང་མ་ག་རེ་བྱེད་དགོས་ལབ་ན། སོ་ཤལ་མི་ཌི་ཡ་ལ་སྐད་འབོད་ཞེ་པོ་རྒྱག་གི་ཡོད་རེད། ཕེ་སི་བུག་ཅིག་སྔོག་གནང་དང་། ལ། ཡུ་ཊུབ་ཅིག་སྔོག་གནང་དང་། བཤད་མཁན་མང་ཐག་ཆོད་ཡོད་རེད། ཁྲོམ་ལ་ཐོན་མཁན་ཉུང་ཉུང་རེད། ད་དེ་ངས་གཟིགས་དགོས་རྒྱུ་མཚན་གང་ཡིན་ཟེར་ན་འདི་རེད་ད། 1990 གྲངས་ལོ་ལ་བོད་དོན་ལ་རྒྱབ་སྐྱོར་བྱེད་དགོས་རྒྱུ་མཚན་གང་ལ་ཟེར་ན། ང་ཚོ་བོད་མི་ཚོ་ཐང་སྟེང་ལ་ཐོན་པ་རེད། གོང་ས་མཆོག་ཡིན་པ་ཡིན་ན་ཡང་གཙུག་ལག་ཁང་ནས་གངས་སྐྱིད་བར་དུ་གོམ་བགྲོད་ལ་ཕེབས་ཡོད་རེད། ཡུ་རོབ་ཁག་ལ་གོམ་བགྲོད་སྤེལ་བའི་སྐབས་ལ་གོང་ས་མཆོག་རང་གོམ་བགྲོད་ལ་ཕེབས་ཡོད་རེད། ང་ཚོ་བོད་དོན་རྒྱབ་སྐྱོར་བྱེད་མཁན་ཡོངས་རྫོགས་གོམ་བགྲོད་འགྲོ་གི་ཡོད་རེད། ད་ང་ཚོ་གོམ་བགྲོད་འགྲོ་མཁན་ཉུང་རུ་འགྲོ་གི་ཡོད་རེད། སྐད་འབོད་རྒྱག་མཁན་ཉུང་རུ་འགྲོ་གི་ཡོད་རེད། ལས་འགུལ་སྤེལ་མཁན་ཉུང་རུ་འགྲོ་གི་ཡོད་རེད། འཛམ་གླིང་གིས་དོ་སྣང་བྱེད་མཁན་ཉུང་རུ་འགྲོ་གི་ཡོད་རེད། ང་ཚོ་སྐོར་ནས་བཤད་མཁན་ཉུང་རུ་འགྲོ་གི་ཡོད་རེད་ད། དེ་གཉིས་པོར་ཐད་ཀར་འབྲེལ་བ་ཡོད་རེད་ད། ད་ལྟ་ང་ཚོ་སྤྱི་ཚོགས་ནང་ལ་རྡོག་འགའ་ཤས་ལས་འགུལ་སྤེལ་རྒྱུ་ཡོད་མ་རེད། ངོ་རྒོལ་བྱེད་རྒྱུ་ཡོད་མ་རེད། སྐད་འབོད་རྒྱག་རྒྱུ་ཡོད་མ་རེད། བོད་རྒྱལ་ལོ་ལབ་རྒྱུ་ཡོད་མ་རེད་ལབ་ཀྱི་འདུག་བ། ང་ཚོ་ག་ཚོད་མ་ལབ་པ་ཡིན་ན་ཡང་། ག་ཚོད་མ་བྱས་པ་ཡིན་ན་ཡང་། གཞན་དག་གིས་ལབ་ཀྱི་མ་རེད། གཞན་དག་གིས་བྱེད་ཀྱི་མ་རེད་ད། འདི་སོང་ཙང་ངས་ཞུ་དགོས་ཡ་འདི། འཛམ་གླིང་གི་ཁོར་ཡུག་འདི་1990 2000ལོ་གི་མ་རེད་ད། འགྱུར་བ་ཆེན་པོ་ཞེ་པོ་ཞིག་འགྲོ་བསྡད་ཀྱི་ཡོད་རེད། འགྱུར་བ་འགྲོ་བ་འདི་མཁྱེན་པའི་ཐོག་ནས་ཞིབ་འཇུག་བྱས་བྱས་ལས་འགུལ་སྤེལ་དེ་གལ་ཆེན་པོ་ཞེ་དྲག་རེད། ངས་ཞུ་ཡ་གཙོ་བོ་འདི་ཡིན། ད་དེ་ནས་ང་བསྡད་ཐུབ་ཀྱི་ཡོད་མ་རེད་བ། ང་ཡུཀ་རེན་ལ་གཅིག་ཕྱིན། ཀིབ་ལ། ཁ་སང་ང་ཧ་ས་ང་ཀོ་རི་ཡ་འགྲོ་རེད་བ། ཀོ་རི་ཡ་འགྲོ་དུས་པེ་རེ་སི་ཌེན་ཊི་གིས་མར་ཤལ་ལོ་གཅིག་བཏིང་། དམག་བཏང་གྲབས་བྱས། ཉེན་ཁ་ཆེན་པོ་ཞེ་པོ་ཆགས་སོང་བ། ཐེ་ཝན་སླེབས་དུས་སྒང་ལ་རྒྱ་མི་གིས་རྦད་ཁོ་ར་འདི་ནེ་ཝལ་ཨེག་སར་སའིཛ་ཤུགས་ཆེན་པོ་ཞེ་པོ་བྱས་སོང་བ། ང་ངོ་ཤེས་མཁན་འགའ་ཤས་ཀྱིས། ཨོ། སྲིད་ཟུར་ག་པར་ཡོད། ང་ཚོ་སེམས་ཁྲལ་བྱེད་དང་ལབ་ཀྱི་འདུག་ཟེར། ང་སླེབས་ས་ཚང་མ་རྙོག་དྲ་རྐྱང་རྐྱང་ཆགས་བསྡད་ཀྱི་འདུག་ཧོ། ད་ང་ཀིབ་ལ་འགྲོ་ཡིན། འགྲོ་དགོས་ཡ་དེ་གཞན་པ་གང་ཡང་མེད། ང་ཚོ་མང་གཙོ་ཡིན་ཟེར་གྱི་ཡོད་རེད། མང་གཙོ་ཡིན་ལབ་བཤད་ཀྱི་ཡོད་རེད། མང་གཙོ་ཡིན་ལབ་བྲིས་ཀྱི་ཡོད་རེད། ང་བྲིས་ཀྱི་ཡོད་དང་བཤད་ཀྱི་ཡོད། ད་མང་གཙོ་ཡིན་ལབ་འདི་ག་བྲིས་བྱས་འདི་ག་བཤད་ཀྱི་ཡོད་ན། ཡུཀ་རེན་མི་ཁོང་ཚོ་མང་གཙོ་དོན་དག་ལ། མང་གཙོ་སྐྱོབ་ཡ་དོན་དག་ལ། རྒྱལ་ཁབ་ཀྱི་བདག་དབང་སྐྱོབ་ཡ་དོན་དག་ལ་ཉིན་རེ་ཉིན་རེ་བརྒྱ་ཕྲག་སྟོང་ཕྲག་ཤི་གི་འདུག་བ་ད། འཛིང་ག་འགྲོ་གི་འདུག་བ། མང་གཙོ་ཁ་ནས་བཤད་རྒྱུ་དེ་མ་རེད་འདུག་བ། ཁོང་ཚོ་མེ་མདའ་འཁྱེར་བྱས། ཕ་གི་ར་ཤི་ཡ་ཨུ་རུ་སུ་ཟ་ག་ཡོང་གི་ཡོད་རེད། ཕར་འཛིང་བྱས་འགྲོ་གི་འདུག་བ། འདི་འགྲོ་གི་ཡོད་ཙང་། ང་རང་ཡིན་པ་ཡིན་ན་མང་གཙོ་ལ་ཡིད་ཆེས་བྱེད་མཁན་ཡོད་དུས་སྒང་ལ། ང་རང་བྱེད་ཡ་ཆུང་ཆུང་ཅིག་ཡོད། འདི་ག་རེ་ཡོད་རེད་ཟེར་ན། ཡུཀ་རེན་ལ་ཕྱིན་བྱས། ཁོ་རང་ཚོ་རྒྱལ་ས་ཀིབ་ལ་ཕྱིན་བྱས་སྡུག་སེམས་མཉམ་སྐྱེད་ཡོད་ད། ཁྱེད་རང་ཚོ་ཉིན་རེ་ཉིན་རེ་བརྒྱ་ཕྲག་སྟོང་ཕྲག་ཤི་གི་འདུག་མང་གཙོ་དོན་དག་ལ། ངའི་ཐོག་ནས་བྱེད་ཡ་ག་རེ་ཡོད་རེད་ཟེར་ན། རྒྱབ་སྐྱོར་ཡོད། སྡུག་སེམས་མཉམ་སྐྱེད་ཡོད། ང་དེ་སླེབས་བསྡད་ཡོད། འདི་དོན་དག་ཕྱིན། གྲོགས་པོ་འགའ་ཤས་ཀྱིས་མ་འགྲོ། ཉེན་ཁ་འཇིགས་པོ་ཞེ་པོ་རེད་ཟེར་གི་འདུག་ད་ལྟ་ཉེན་ཁ་ད་ཡོད་པ་རེད་བ་ཡ། ཡིན་ན་ཡང་མང་གཙོ་བཤད། མང་གཙོ་བཤད། མང་གཙོ་བྲིས་རེད་བ་ཡ། ཡིན་ན་ཡང་ད་མང་གཙོ་དོན་དག་ལ་སྟོབས་ནག་དེ་ཤི་བསྡད་ཀྱི་ཡོད་ན། ད་འདི་ལ་སྡུག་སེམས་མཉམ་སྐྱེད་ཅིག་སྟོན་མ་ཐུབ་ན་ད་འགྲིག་མ་སོང་བ། ཡིན་ནའི་ངས་སྨོན་ལམ་ཅིག་ད་རྒྱག་ཡིན། ང་ཕ་གིར་ཡོད་པའི་སྐབས་ལ་ཡོད་རེད་བ། ར་ཤི་ཡ་གི་ཏོག་ཙམ་ཕར་ཅིག་ཁ་ལོ་བལྟས་ན་བསམ་སོང་བ། བལྟས་མ་སོང་། མི་སལ་གཞུས་བསྡད་ཤག་ཨ་ནི་ཡུཀ་རེན་ལ་ག་རེ་འདུག་ཟེར་ན་རེད་བ། ཁོ་རང་ཚོ་ཨེབ་འདུག་ཨེབ་འདི་ནང་ལ་ཆ་ཚང་འདུག་མི་སལ་ག་དུས་ཡོང་གི་འདུག་ག་པར་བབས་ཀྱི་རེད་ལབ་ཡ་ཅིག་ཡོད་རེད་བ། ད་ཨ་རི་ཡིན་པ་ཡིན་ན་ཨ་རི་མངའ་སྡེ་50ཡོད་རེད། མངའ་སྡེ་འདི་ལ་བབས་ཀྱི་རེད། གློག་དམར་པོ་ཐོན་ཡོང་གི་འདུག་བ། ད་དཀྱིལ་ལ་ཀིབ། ང་སླེབས་པའི་དགོང་དག་ཆུ་ཚོད་6པ་ཁ་ལག་ཟ་བསྡད་ཡོད། ཁ་ལག་ཟ་བསྡད་པའི་སྐབས་ལ་ཨེབ་འདི་པིག་པིག་ཚང་མ་སྐད་རྒྱག་གི་འདུག་ང་ཚང་མ་ཁ་ལག་ཟ་བསྡད་ཡོད་རེད་ད། སྐད་རྒྱག་གི་འདུག་ག་རེ་རེད་སོ་ལབ་ཡིན་པས། ད་མི་སའིལ་འདི་ཀིབ་ལ་སླེབས་ཡོང་གི་འདུག་ས། ད་ག་རེ་བྱེད་གས་ས། འགྲོ་སྟངས་བྱས་པ་ཡིན་ན་མར་བྲོས་དགོས་ཀྱི་འདུག་བེ་སི་མེན་ཊི་ལ་བསྡད་དགོས་ཀྱི་འདུག་ང་བེ་སི་མེན་ཊི་འགྲོ་བ་ཡིན་ན་ག་ཚོད་འགོར་གྱི་རེད་ལབ། སྐར་མ་45ཙམ་འགོར་གྱི་རེད་ས། ང་ཡར་སླེབས་དུས་ག་རེ་བྱེད། ཡར་སླེབས་དུས་ག་ལ་ཁ་ལག་ཟ་མཁན་ཚང་མ་འགྲོ་ཚར་གྱི་རེད་ས། ང་ཐུག་ག་སླེབས་མཁན་ཚང་མ་སྐར་མ་45འགོར་གྱི་མ་རེད་བ། ངས་ག་རེ་བྱེད་དགོས་འདུག་བལྟས་ཡིན་པས། ཡུཀ་རེན་མི་གཅིག་ཀྱང་རེད་ད། ཟ་ཁང་ཡོད་མཁན་ཚང་མ་ཁ་ལག་རང་འཇགས་ཟ། ཝའིན་བཏུང་དགོས་ཡ་བཏུང་། ཐ་མག་བཏུང་དགོས་ཡ་བཏུང་། འགུལ་སྐྱོད་རྒྱག་གི་མི་འདུག་ངས་ག་རེ་རེད་ཟེར་ལབ་ཡིན། ག་རེ་ཟེར། ཁོ་ཚོ་ག་རེ་ལན་རྒྱག་ཟེར་ན། ར་ཤི་ཡ་གིས་ང་ཚོ་ལ་མི་སའིལ་རྒྱབ་ཡ་འདི་ཞེད་སྣང་ངུ་གི་ཡོད་རེད། འཇིགས་སྣང་ངུ་གི་ཡོད་རེད། ང་ཚོ་བྲོས་ཀྱི་རེད་བསམ་གྱི་ཡོད་རེད། ང་ཚོ་ཡིབ་ཀྱི་རེད་བསམ་གྱི་ཡོད་རེད། ག་ཚོད་བྲོས་པ་ཡིན་ནའི་ཡིབ་པ་ཡིན་ནའི་པུ་ཏིན་དགའ་བྱས། ངེད་ཀྱི་ཞེད་སྣང་སྔོག་གི་ཡོད། ཡུཀ་རེན་མི་ཞེད་ཀྱི་འདུག་ལབ་ཀྱི་རེད། ང་ཚོ་མ་ཤེས་བྱས་ཟ་བཏུང་བསྡད། བོམ་དེ་བརྒྱབ་ནས་ཟ་བསྡད། བོམ་ཕར་བརྒྱབ་ནས་བཏུང་བསྡད། བྱས་པ་ཡིན་ན། ཞེད་སྣང་འཇིགས་སྣང་མེད་པའི་ཐོག་བསྡད་ཡིན། འགྲམ་ལ་སྐད་རྒྱག་ཨ་ནི་དེ་སའི་རེན་འགྲོ་གི་འདུག་ཨ། ཀྲུང་ཀྲུང་ད་མོ་ད་བོམ་སླེབས་ཀྱི་ཡོད་རེད། བོམ་སླེབས་ཀྱི་ཡོད་རེད་ཟེར་སྐད་གོ་སོང་། མི་གཅིག་འགུལ་སྐྱོད་རྒྱག་གི་མི་འདུག་ང་ཧང་འདྲ་སངས་སོང་། གང་ཟེར་ན་ཁོ་རང་ང་ཚོར་ཞེད་སྣང་སྔོག་གི་ཡོད་རེད་ས། ང་ཚོ་མགོ་སྒུར་ཡོང་བསམ་བྱས། ང་ཚོ་བྲོས་ཡོང་བསམ་བྱས། ང་ཚོ་རྩ་བ་ནས་སྒུར་གི་མ་རེད་ས། ཧང་སང་ཡ་ཅིག་ག་རེ་འདུག་ཟེར་ན། རྣམ་པ་ཚོ་ཡུཀ་རེན་གང་ཟེར་འདི་དམག་རྒྱག་པའི་སྐབས་ལ་བུ་ཆ་ལབ་མཁན་ས་ཆ་ཞིག་དྲན་གྱི་འདུག་གས། ཨུ་རུ་སུ་མི་མང་པོ་ཞེ་པོ་བསད་རེད། ཁང་པ་ཞེ་པོ་གཏོར་རེད། ཁང་པ་ཆེན་པོ་གཅིག་ལ་ཨི་ཁུང་ཆེན་པོ་ཞེ་པོ་གཏོར་སོང་བ། བིལ་ཌིང་ཆེན་པོ་ཞེ་པོ་ཅིག་ལ། ད་ལྟའི་ཡུཀ་རེན་དམག་ལ་འདི་སྟོན་གྱི་རེད། ང་བུ་ཆ་འགྲོ་བ་ཡིན། ཁང་པ་ཚང་མ་གསར་པ་རྒྱག་ཚར་ཤག་ལམ་ཁ་ཚང་མ་གསར་པ་རྒྱག་ཚར་ཤག་ག་རེ་བྱས་ནས་རེད་ལབ་དུས་སྐབས་ལ་པུ་ཏིན་གྱིས་གཏོར་གྱི་ཡོད་རེད། ང་ཚོ་ཁང་པ་རྒྱག་མཁན་ཅིག་ཡིན་པ་ཡིན་ན་ཨར་པོ་རྒྱག་ཡ་མ་གཏོགས་ལག་ཤེས་མེད། ཡིན་ན་ཡང་ཨར་པོ་བརྒྱབ་བྱས་ཁང་པ་ལམ་སང་གསར་པ་རྒྱག་གི་ཡོད། ལམ་ཁ་ལམ་སང་གསར་པ་བཟོ་གི་ཡོད། གང་ཟེར་ན་ཁོ་ལ་ཁ་གཏད་ཡིན། ད་གཞོན་སྐྱེས་དེ་འདྲ་རེད་ད། གཟའ་ཟླ་བ་ནས་གཟའ་ལྷག་པ་བར་དུ་ཕོགས་མཐོ་པོ་ཐོག་ནས་ལས་ཁུངས་ཐོག་ས་མཐོ་པོ་དེར་ལས་ཀ་བྱེད་མཁན་རེད་ཤག་གཟའ་སྤེན་པ་ཉི་མ་ག་རེ་བྱེད་དགོས་འདུག་ཟེར་ན། མོ་ཊ་གཅིག་གླ། མི་ནི་ཝན་གཅིག་གླ། འདི་ནང་ལ་རེད་ད། ཁ་ལག་སྐམ་པོ། བདུན་ཕྲག་གཉིས་འདང་ཡ་ཁྱི། འདི་འདྲས་ཡོད་རོགས། 50 60 100་ག་ཚོད་ཤོམ་དགོས་ནས་ཁྲིད་བྱས། ས་མཚམས་ལ་ཕྱིན་བྱས་ར་ཤི་ཡ་དང་ཡུཀ་རེན་དམག་འཛིང་ས་ལ་རེད་ད། སྤོ་ལགས་རྨོ་ལགས་དེ་གས་ད་ལྟ་ནང་ནས་འགྲོ་གི་མེད་ཟེར་ལྷག་བསྡད་ཀྱི་འདུག་བ། ཁོ་ཚོ་ལ་ཁ་ལག་སྐྱེལ་ག་འགྲོ་གི་འདུག་བ། ཁ་ལག་སྐྱེལ་ག་འགྲོ་དུས་སྐབས་ལ་ར་ཤི་ཡ་དམག་མི་གིས་མེ་མདའ་རྒྱག་གི་འདུག RPG་བརྒྱབ་བྱས་མོ་ཊ་ཨ་ལོ་རྒྱག་གི་འདུག་ཕོ་གསར་མོ་གསར་ཤི་འགྲོ་གི་འདུག་ཡིན་ནའི་ག་ལབ་ཀྱི་འདུག་ཟེར་ན། སྤོ་ལགས་རྨོ་ལགས་ས་མཚམས་བསྡད་ཡོད་རེད། ང་ཚོའི་མི་རེད། མེ་མདའ་རྒྱག་གི་རེད་ར་ཤི་ཡ་མི་གིས། ཡིན་ནའི་ང་ཚོ་ཁ་ལག་སྐྱེལ་ག་འགྲོ་གི་ཡིན་ལབ་ནས་དཔེ་ཁོ་ར་གཞོན་སྐྱེས་དང་བླངས་ཐོན་མཁན་ཧང་སངས་ཤག་ད་དེ་བཞིན་ང་མཁས་པ་ཐུག་སོང་། མི་མང་པོ་འདུག་ངས་མདོར་བསྡུས་ནས་ཞུས་པ་ཡིན་ན་ཡུཀ་རེན་མི་ཚོ་འདི་འདྲའི་མཁྲེགས་པོ་རེད་ཤག་ཧང་སང་ཡ། ངས་སྐད་ཆ་དྲིས། ར་ཤི་ཡན་དམག་མི་སང་ཉིན་ཀིབ་ལ་སླེབས་ན་ག་རེ་བྱེད་ཀྱི་རེད། ཡོང་ཁ་ར་ཐུག་གི་མ་རེད་ས། ང་ཚོ་མི་རེ་རེ་གི་འགྲམ་ལྕག་གཞུ་དགོས་བྱུང་ན་ཡ་སྟ་རེ་འཁྱེར་དགོས་བྱུང་ན་དེ་བྱས་ང་དེད་བཞག་གི་རེད་ས། ལབ་དུས་སྐབས་ལ་དངོས་གནས་ཡིད་ཆེས་རེད་ཤག་རྒྱལ་ཁབ་ཡོངས་རྫོགས་རེད་ད། མི་མང་ཡོངས་རྫོགས་རྒྱལ་ཁབ་སྐྱོང་ཡ་ཆེད་དུ། མི་སའིལ་སླེབས་དགོས་ཡོད་ན་མེ་མདའ་རྒྱག་དགོས་ཡོད་ན་ག་རེ་བྱེད་དགོས་རེད། ཞེད་ཀྱི་མེད། བྲོས་ཀྱི་མེད། ང་ཚོ་གདོང་ལེན་བྱེད་བསྡད་ཀྱི་ཡིན་ཟེར། འདི་ག་གི་བློ་སྟོབས་ཆེན་པོ་འདུག་བ། ད་འདི་སོང་ཙང་ཡུཀ་རེན་མི་གིས་འདི་འདྲས་བྱེད་ཀྱི་ཡོད་ན། ལུང་པ་ཤོར་ཡོད་མ་རེད་ད། ཁོང་ཚོ་20% 30་ཤོར་ཡོད་རེད། 70%་ཁོང་ཚོ་ལག་པ་ཡོད་རེད་ད། ཡིན་ནའི་འདི་ག་གི་བློས་བཏང་ཆེན་པོ་བྱེད་ཀྱི་འདུག་ང་ཚོ་རྒྱལ་ཁབ་ཤོར་བྱས་ད་ལོ་60་འགྲོ་གི་ཡོད་རེད། རྒྱ་མི་གིས་ད་ལྟ་ཡིན་ན་གདུག་རྩུབ་བཏང་གི་ཡོད་རེད། མནར་གཅོད་བཏང་གི་ཡོད་རེད། ད་ངས་གཞོན་སྐྱེས་ཚོ་ལ་སྐད་ཆ་དྲིས་པས། མི་སའིལ་བརྒྱབ་ན་ག་རེ་བྱེད་ཀྱི་ལབ། ང་ཚང་མ་བྲོས་ཡ་ཡིན་ས། སུ་ཡིན་ནའི་བྲོས་བསམ་བཏང་གི་རེད་བ། ང་འདི་ཁ་སང་ང་ཐའེ་ཝན་ཕྱིན་བྱས་ད་ག་རང་ལབ་ཡིན། ད་ང་བསམ་ཚུལ་བརྗེ་ལེན་བྱེད་དགོས་རེད་བ། ངས་ལབ་ཡིན། ཡུཀ་རེན་འདི་ནམ་ཡང་ར་ཤི་ཡ་གི་ཁྱབ་ཁོངས་ཆགས་ཡ་མ་རེད་ཤག་ས་ཆ་ཤོར་བ་དང་ཤོར་བ་རེད་མ་གཏོགས་གཅིག་པའི་ཡུཀ་རེན་འདི་རང་བཙན་རང་འཇགས་གནས་རེད་ཤག་གང་ལ་ཟེར་ན་མི་འདི་གས་དཔེ་མཁྲེགས་པོ་འདུག་ད་ག་ནང་བཞིན་ཐའེ་ཝན་གྱི་མི་མང་གིས་མཁྲེགས་པོ་བྱེད་དགོས་ཀྱི་འདུག་མི་མང་མཁྲེགས་པོ་བྱས་པ་ཡིན་ན། རྒྱ་མི་གིས་ཐའེ་ཝན་ཟ་ག་ཡོང་ས་མ་རེད། ཐའེ་ཝན་ལ་མི་ས་ཡ་23་ཡོད་རེད། ས་ཡ་3་ཞིག་དང་བླངས་བྱས་བྱས་ཐའེ་ཝན་ལ་རྒྱ་མིའི་དམག་མི་སླེབས་པ་ནི་ང་ཚོ་སྐྱོབ་ཀྱི་ཡིན་ཟེར་ལབ་བསྡད་པ་ཡིན་པ་ཡིན་ན་རེད་ད། དམག་མི་སླེབས་ནས་གནས་སྐབས་རིང་ག་ཟ་བ་ཡིན་ན་ཡ་ས་ཡ་23་མནན་ཐུབ་ཀྱི་མ་རེད་བ། འདི་སོང་ཙང་སྙིང་སྟོབས་ཟེར་དེ་དཔེ་གལ་ཆེན་པོ་རེད་ཤག་བློས་བཏང་ལབ་དེ་དཔེ་གལ་ཆེན་པོ་རེད་ཤག་འདི་སོང་ཙང་ད་ང་འདུག་སེ་འགྲོ་བསྡད་ཀྱི་ཡོད་ཙང་ངས་མྱོང་ཚོར་དེ་ཞུ་གི་ཡོད་ད། འདི་ཡིན་དུས་གང་ད་ངས་སྐད་ཆ་རིང་པོ་ཞེ་དྲག་ཆགས་ཀྱི་འདུག་མདོར་བསྡུས་ནས་ཞུ་ཡ་འདི། ད་ང་རང་ཚོ་མི། ང་ཚོ་ཞེད་བྱས་ཡོད་མ་རེད་པས། ད་ཐོན་ཡ་ཡིན་ན་ཐོན་རེད་ཤག་བཤད་ཡ་ཡིན་ན་བཤད་རེད་ཤག་མ་རེད་པས། ཀླད་པ་དཀྲུག་མཁན་ཡོད་ན་དཀྲུག་རེད་ཤག་ད་དུས་ཚོད་སླེབས་ཤག་མ་གཏོགས་གཅིག་པས། བོད་འདི་འཛམ་གླིང་གི་ས་བཀྲ་ནས་བསུབ་ཚར་སོང་། རྒྱལ་རབས་ལོ་རྒྱུས་ཐོག་ནས་རང་བཙན་ཡིན་ཟེར་དེ་ནི་ཉུང་རུ་ཉུང་རུ་འགྲོ་དང་འགྲོ་བཞིན་པ་རེད་ཤག་ད་བོད་འདི་ཏི་བེད་ལབ་ཆོག་གི་མེད། ཤིས་ཙང་ལབ་དགོས་ཡོད་ཟེར་གྱི་ཡོད་རེད། ཧམ་པ་ཆེ་དྲགས་རེད་བ། ད་འདི་གས་ནོར་ཤག་ ཁྱེད་ཀྱི་དོན་རེད་ཤག་ད་འདི་བྱས་པ་ཡིན་ན་བོད་ནང་ལ་བོད་མི་ས་ཡ་6་གི་ཡིན་པ་ཡིན་ན་ཡང་བཙན་བྱོལ་ལ་ཡོད་པའི་བོད་མི་ཚོ། ང་ཚོ་གི་མགྲིན་ཚབ་པ་བྱས་བྱས་བཤད་ཀྱི་འདུག་ལ་བྱེད་ཀྱི་འདུག་ང་ཚོ་ཡིན་ན་ཡང་དེ་སྔ་སྙིང་སྟོབས་ཡོད་པ་ནང་བཞིན་མུ་མཐུད་ནས་ཡོད་པའི་ཐོག་ནས་ལས་འགུལ་སྤེལ་གྱི་ཡིན་བྱས་བྱས་གདུང་སེམས་མཉམ་སྐྱེད་ཀྱི་མཚོན་རྟགས་མཚོན་ཚར་རེད། ད་ག་ནང་བཞིན་གོང་ས་མཆོག་ཡིན་པ་ཡིན་ན་ཡང་མི་ཚེ་འདི་རིང་ལ་ང་སྐུ་ལས་བསྐྱོན་པ་ཡིན། ད་ངའི་མི་མང་ཚོ་གིས་ལས་འགུལ་སྤེལ་བྱས་བོད་ཀྱི་རྒྱལ་དར་འཁྱེར་བྱས། བོད་རྒྱལ་ལོ་ཟེར་བྱས། བོད་ཀྱི་རྩ་དོན་རྩོད་བྱས་མུ་མཐུད་ནས་འགྲོ་གི་འདུག་བྱས་པའི་སྐབས་ལ། འདི་འདྲས་ཅིག་ཐོས་ཀྱི་རེད་བསམ། ཐོས་པ་ཡིན་ན་གོང་ས་མཆོག་ཐུགས་མཉེས་པོ་ཡོང་གི་རེད་བསམ། མཉེས་པོ་ཡོད་པ་ཡིན་ན་བླ་མ་དང་སློབ་མ་བར་དུ་དམ་ཚིག་གཙང་རུ་བཟང་རུ། ཨ་ནི་ང་ཚོ་སྨོན་ལམ་བརྒྱབ་པ་ཡིན་ན་ཡང་སྨོན་ལམ་འདི་འགྲུབ་ཀྱི་རེད་བསམ་གྱི་འདུག་ད་ལས། ནོ་བེལ་ཞི་བདེ་གཟེངས་རྟགས་ཕུལ་ནས་ད་ལོ་ངོ་35་གི་མཛད་སྒོ་ལ་བསྡད་བཅར་ཡ་དགའ་པོ་ཞེ་དྲག་བྱུང་སོང་། ད་རང་སྤྱི་མཐུན་ཚོགས་པ་རྒྱུན་ལས་ཁོ་རྣམ་པ་མཇལ་སོང་། ཁོ་རང་ཚོ་ཟེར་གྱི་འདུག་ད་དེ་ལ་མི་མང་ཡོད་ཡ་5000་ནས་7000་བར་དུ་ཟེར་གྱི་ཡོད། ཡིན་ན་ཚོགས་དངུལ་གནང་མཁན་1000་ལྷག་ཡོད། དཔྱ་ཁྲལ་ལག་དེབ་གནང་མཁན་1700་800་ཅིག་ཡོད། ད་དེ་མང་རུ་འགྲོ་དགོས་འདུག་ཟེར་གྱི་འདུག་ངས་མུ་མཐུད་ཡོད་ཞུ་ཡིན། ངའི་ཐོག་ནས་འབོད་སྐུལ་ཞུས་ཆོག་དཔྱ་ཁྲལ་ལག་དེབ་ཟེར་ཡ་འདི་ང་ཚོ་བོད་མི་ཡིན་པའི་མཚོན་རྟགས་རེད། དང་པོ། རྣམ་པ་ཚོ་གང་ཡིན་གནང་ཐུབ་ཀྱི་མེད་པ་ཡིན་ན་ཡང་། དཔྱ་ཁྲལ་ལག་དེབ་དངོས་གནས་དཔེ་རྩ་ཆེན་པོ་རེད་ད། ང་ཉེ་ཆར་རྣམ་པ་ཚོ་དབྱིན་ཇིའི་ཐོག་ནས་གསན་གྱི་ཡིན་ན་World Liberty Congress་དང་དེ་འདྲས་ང་ཐང་ཚོ་ཧམ་པ་བཤད་ན་ལེན་པོ་འདྲ་བོ་ཞིག་མི་འདུག་སྟེ། ཝེ་ནེ་ཛུ་ལན་དང་ཨི་རན་ལན་དང་ཡོ་རོབ་བེ་ལ་རུ་སན་དང་ཀམ་བོ་ཌི་ཡན་དང་ཝི་གུར་དང་ཧོང་ཀོང་ཨ་ཅག་ཁོང་ཚོ་ཟབ་སྦྱོང་སྤྲད་དགོས་རེད། ངས་ཟབ་སྦྱོང་ག་རེ་སྤྲད་དགོས་རེད་ཟེར་ན། ཁྱེད་རང་ཚོ་བཙན་བྱོལ་སླེབས་བསྡད་ཡོད་རེད། འདུག་བསྡད་བསྡད་པ་ཡིན་ན་འཐོར་འགྲོ་གི་རེད་ད། ག་རེ་བྱེད་དགོས་རེད་ཟེར་ན་བཙན་བྱོལ་གྱི་མང་གཙོ་གཞུང་བཙུགས་དགོས་རེད། བཙན་བྱོལ་གཞུང་བཙུགས་དགོས་རེད་ཟེར་དགོས་རེད་ངས། ག་རེ་བཙུགས་ནས་ཁེ་ཕན་ག་རེ་ཡོད་རེད་ཟེར་དུས་ཁེ་ཕན་མང་པོ་ཡོད་རེད། རྡོག་རྩ་གཅིག་སྒྲིལ་སྒྲིལ་ཡ། གཞུང་སྒྲིལ་ཡ། ཚགས་ཚུད་པོ་ཡོད་ཡ་མང་པོ་ཞེ་དྲག་ཡོད་རེད། འདི་ནང་ནས་ཁོང་ཚོ་དོ་སྣང་ཆེ་ཤོས་ག་རེ་བྱེད་དགོས་འདུག་ཟེར་ན། ང་ཚོ་བོད་པ་མི་ལ་དཔྱ་ཁྲལ་ལག་དེབ་ཡོད་རེད། Green Book། འདི་བཏོན་ཚར་བའི་གཞུག་གུ་ལ་རྒྱ་གར་ནས་ང་ཚོ་ལ་RC་རག་དགོས་རེད། RC་སྒང་ལ་IC་རག་དགོས་རེད། IC་སྒང་ལ་ཕྱི་རྒྱལ་ག་པར་ཡིན་ན་འགྲོ་ཆོག་གི་རེད་ཟེར་དུས། ཨ་ལས་དཔྱ་ཁྲལ་ལག་དེབ་ནུས་པ་འདི་འདྲས་ཡོད་རེད་པས་ཟེར་གྱི་འདུག་ཡོད་རེད་ཟེར་ལབ་ཀྱི་ཡོད། ད་ག་ནང་བཞིན་སྐྱབས་བཅོལ་ཞུ་བའི་སྐབས་ལ་བོད་པ་ཡིན་ཟེར་དུས་ཁ་ལ་དཔང་རྟགས་ག་རེ་སྟོན་ཡ་ཡོད་ཟེར་ན། དཔྱ་ཁྲལ་ལག་དེབ་འདུག་སེ་སྟོན་པ་དང་ཁྲིམས་དཔོན་གྱིས་ཡིན་པ་ཡིན་ན། ཨ་ལས་ཁྱེད་རང་བོད་པ་རེད་འདུག་ཨ་ལ་སྐྱབས་བཅོལ་རག་གི་ཡོད་རེད་ཟེར་དུས་ཁ་ལ་ད་འདི་དངོས་གནས་དགོས་ཡ་རེད་འདུག་ཟེར། ཁོང་ཚོས་དཔྱ་ཁྲལ་ལག་དེབ་འདི་འདྲའི་རྩ་ཆེན་པོ་རེད་ཤག་ང་ཚང་མ་ཝེ་ནེ་ཛུ་ལའི་མི་ས་ཡ་5་ཡོད། ཁ་ནས་ལབ་བསྡད་ཀྱི་ཡོད་རེད་མ་གཏོགས་སྟོན་ཡག་དཔང་རྟགས་ཡོད་མ་རེད། ཨི་རན་ནི་སྟོང་ཕྲག་འདི་ཡོད་རེད། ཨབ་གྷན་འདི་ཡོད་རེད། སི་རི་ཡན་འདི་ཡོད་རེད། ཁྱེད་རང་ཚོ་ཁུངས་སྐྱེལ་ཤོག་ལབ་དེ་དཀའ་ལས་དཔེ་ཡོད་རེད་ས། ང་ཚོ་དཔེ་ལས་སླ་པོ་རེད་ལ། དཔྱ་ཁྲལ་ལག་དེབ་བཏོན་པ་དང་བོད་པ་ཡིན་པ་ཁུངས་སྐྱེལ་འགྲོ་གི་ཡོད་རེད། གཞུང་གིས་ངོས་ལེན་བྱེད་ཀྱི་ཡོད་རེད། སྐྱབས་བཅོལ་རག་འགྲོ་གི་ཡོད་རེད། ད་ངས་འབོར་ཤོད་འདུག་བཤད་འགྲོ་བསྡད་ཀྱི་ཡོད་ད། གོང་ས་མཆོག་ནས་དཔྱ་ཁྲལ་ལག་དེབ་བཞེས་ཡོད་རེད། ཨང་གྲངས་7777བྱས་པ་བདུན་ཡོད་རེད། འདི་སོང་ཙང་ང་ཚོ་བོད་མི་ཡིན་ལབ་པ་ཡིན་ན་སྤོབས་པ་བྱེད་དགོས་ཡ་ཅིག་ངོམ་ཞུ་ཆོག་པ་འདི་དཔྱ་ཁྲལ་ལག་དེབ་འདི་རེད་ཤག་འདི་ཕུལ་ཡ་འདི་གལ་ཆེན་པོ་ཞེ་དྲག་རེད་ཤག་ད་འདི་ལག་པ་བསྡམ་མཁན་རང་མི་འདུག་ཡང་སྒོར་མོ་106་དེ་ཐ་ངས་དྲན་ཡིན་ས་རེད། ཚོགས་པ་ཚགས་ཚུད་པོ་དགོས་ཀྱི་ཡོད་ན་ཚོགས་དངུལ་དགོས་ཀྱི་ཡོད་རེད། དངུལ་དགོས་ཀྱི་ཡོད་རེད། འགྲོ་སོང་བཏང་ཡ་ལས་འགུལ་སྤེལ་དགོས་ཀྱི་ཡོད་རེད། ཚོགས་དངུལ་དེ་མང་ཙམ་གནང་རོགས་གནང་ཞུ་ཡ་གཅིག་དེ་ཡིན། ད་དེ་ཡང་ལག་པ་བསྡམ་མཁན་དེ་འདྲས་རྒྱུན་ལས་ཚོ་སྔགས་སུ་བསྡམ་གྱི་འདུག་ར། འདི་བྱས་གཞན་ཚང་མ་མཐུན་སྒྲིལ་གནང་རོགས་གནང་ཞེས་ཅིག་ཞུ་ཡ་འདི་ཡིན། ང་ཚང་མས་ཀྱི་ད་དངོས་གནས་རང་ཕྱོགས་གཅིག་ནས་བཙན་བྱོལ་གཞུང་ལ་དེ་ངོམ་སུ་ཆོག་པ་རེད། ད་འདི་ག་ལ་ང་དེབ་ཞིག་བྲིས་ཀྱི་ཡོད་རེད། ང་འཛམ་གླིང་ཁོ་ཚོ་ཟབ་སྦྱོང་སྤྲད་འགྲོ་བསྡད་ཀྱི་ཡོད་རེད། འདི་ཡིན་དུས་གང་ལ་ནི་ངས་ད་མཇུག་མ་དེབ་དེ་མར་ཐོན་རྣམ་པ་གཟིགས་ཀྱི་རེད་བ། ཡིན་ན་ཡང་བཙན་བྱོལ་ཡོད་མཁན་ཚང་མ་ལབ་ཀྱི་ཡོད་ད། ང་ཚོ་ལོ་60་རིང་ག་གནས་བསྡད་ཡོད་རེད་ད། ཁྱོད་ཚོ་ཅོ་ཅོ་རྒན་པ་ང་རེད། ཨ་ཅག་རྒན་པ་ང་ཚོ་རེད་ད། ཁྱོད་ཚོ་གསར་པ་རེད་ཟེར་གི་ཡོད། ཝེ་ནེ་ཛུ་ལན་ཁྱོད་ཚང་མ་ཉམས་མྱོང་ཡོད་མ་རེད། ང་ཚོའི་ཐོག་ནས་སྦྱང་དགོས་རེད་ཟེར་དུས་ག་ལ་དངོས་གནས་རང་ཧོང་ཀོང་ཚོགས་པ་རེད། ཝི་གུར་ང་སློབ་སྟོན་པ་ཆགས་བསྡད་རེད། ད་ཚོ་ཁོང་ཚང་མ་མང་པོ་ཅིག་སློབ་སྟོན་པ་ཆགས་བསྡད་ཡོད་རེད་ད། འདི་སོང་ཙང་ང་ག་རེ་བྱེད་དགོས་རེད་ལབ་པ་ཡིན་ན། ཚང་མང་པོ་ཅིག་སློབ་སྟོན་པ་ཕྱིན་འགྲོ་བསྡད་ཡོད་ད། བོད་པའི་སྤྱི་ཚོགས་མིན་པའི་ཕྱི་ལོགས་ལ། འདི་གང་རེད་ཟེར་ན་གོང་ས་མཆོག་བཀའ་དྲིན་གྱིས། བོད་གཞུང་བཀའ་དྲིན་གྱིས། རེད་བ། ང་རང་སློབ་སྦྱོང་ཕྲ་ལ་ཕྲན་བུ་བྱས་ཡིན་ཙང་ཉམས་མྱོང་ཅིག་ཡོད་ཙང་འདི་འཛམ་གླིང་ལ་ཕན་ཡག་ཅིག་བྱེད་ཐུབ་པ་ཡིན་ན། མ་འོངས་པ་ཝེ་ནེ་ཛུ་ལན་རེད། ཨི་རན་རེད། བེ་ལ་རུ་ཤན་རེད། ཀམ་བོ་ཌི་ཡ་རེད། ད་དེ་ག་ལ་གཞུང་འགྱུར་བ་ཕྱིན་པའི་སྐབས་ལ་གཞུང་ནང་ལ་བོད་སྐོར་ནས་ཤེས་མཁན། བོད་ཀྱི་སྐོར་ནས་ཟབ་སྦྱོང་ལེན་བྱས་གཞུང་བཙུགས་ཐུབ་མཁན་ཆགས་པ་ཡིན་ན་རང་བཞིན་གྱིས་ང་རང་ཚོ་ངོ་ཤེས་པ་གྲོགས་པོ་ཆགས་འགྲོ་གི་རེད་བ། ད་ང་དེ་ནས་ཧར་ཝརཌ་ལ་འཛིན་གྲྭ་བསླབ་དགོས་པ་རེད། War and Peace ལབ་མཁན་དེ་ཡོད་རེད་བ། དེ་སློབ་ཕྲུག་200་ལྷག་ཙམ་འཛིན་གྲྭ་སྐད་གྲགས་ཆེན་པོ་ཞེ་དྲག་རེད། འཛིན་གྲྭ་གཉིས་ཆགས་བསྡད་རེད། དེ་ནང་རྒྱ་ནག་གི་རྩོད་གཞི་དེ་ངས་བསླབ་དགོས་པ་རེད། སློབ་ཕྲུག་200་200་བྱས་པའི་400། འཛིན་གྲྭ་གཅིག་བསླབ་དགོས་རེད། ད་ཡང་གོ་གནས་མ་ཐེབས་ལ་མ་གཏོགས། རྒྱ་ནག་སྒང་བསླབ་མཁན་རྒྱ་ནག་མཁས་པ་དགོས་རེད། རྒྱ་ནག་སྒང་བསླབ་བོད་པ་གཅིག་བསླབ་དགོས་རེད་ད། ངས་ཀླད་པ་ཏག་ཏག་བླུགས་བཞག་དགོས་རེད། ཨ་ནི་ཁ་སང་ཟླ་བ་གཉིས་སྔོན་ནས་འགོ་ཚུགས་རེད། Harvard Kennedy School ལ་འཛམ་གླིང་གི་འགོ་ཁྲིད་ཚང་མ་སླེབས་མཁན་གྲས་རེད། འདི་ནང་ལ་གོང་ས་མཆོག་གི་ཐུགས་བསྐྱེད་དམ་བཅའ་བཞིའི་སྐོར་ནས་འཛིན་གྲྭ་བསླབ་ཡག་འགོ་བཙུགས་པ་ཡིན། ད་དེ་ནས་ང་ཁྲིམས་སློབ་གྲྭ་ལ་ང་རང་དུས་རྒྱུན་ད་འཛིན་གྲྭ་བསླབ་དགོས་རེད་བ། འདི་བསླབ་དུས་ལོ་རེར་ལ་ཧར་ཝརཌ་ནང་ལ་སློབ་ཕྲུག་ཕལ་ཆེར་400་ནས་500་བར་དུ་ལ་རྒྱ་ནག་དང་བོད་སྐོར་ནས་ཀླད་པ་བླུག་དགོས་རེད་ད། ཁོ་རང་ཚོ་ག་པར་ཕྱིན་པ་ཡིན་ན་ཡང་འཛམ་གླིང་ནང་ལ་འགོ་ཁྲིད་ཆགས་འགྲོ་གི་རེད་བ། འདི་བྱས་པ་ཡིན་ན་ལོ་5་10་ནང་ལ་ནི་ཡང་འཛམ་གླིང་ནང་ལ་གནད་ཡོད་མི་སྣ་སྟོང་ཕྲག་ལྔ་དྲུག་ནང་ལ་ཀླད་པ་ལ་རེད་བ། རྒྱ་ནག་སྐོར་ནི་བོད་སྐོར་ནི་བོད་པའི་ལྟ་སྟངས་ཐོག་ནས་ཏག་ཏག་ཀླད་པ་བླུགས་བཞག་བཞག་ཡོད། གང་ཟེར་ན་ང་འཛམ་གླིང་ཁག་ལ་འགྲོ་བའི་སྐབས་ལ་རེད་ད། གཞུང་གི་གནད་ཡོད་གཞུང་ནང་ལ་བོད་སྐོར་ནི་ཤེས་མཁན་གཅིག་ཡོད་ན་རྒྱབ་སྐྱོར་བྱེད་ན་རྦད་འདྲ་གི་མི་འདུག་ཁོ་རང་ཚོ་ཀླད་པ་ནང་བླུགས་ཡ་དཔེ་གལ་ཆེན་པོ་རེད་ཤག་ངས་སྔོན་མ་ཞུས་ཏེ་ཚར་ཡིན་ཏེ་ད་ལྟ་བཤད་ན་འགྲིག་ས་རེད། ཧར་ཝརཌ་ཁྲིམས་སློབ་གྲྭ་ལ་སློབ་ཕྲུག་ཚོ་གིས་ཨི་ཝེ་ལུ་ཨེ་ཤན་བྱས་ཡོད་རེད། དགེ་རྒན་དེ་ག་འདྲས་བསླབ་གི་འདུག་བསླབ་གི་མི་འདུག་བྱས་བྱས་ཡོད་རེད། སློབ་ཕྲུག་ཡང་ཨ་རི་མི་དཔེ་འདི་ཡོད་རེད་ད། ཁ་རི་ཁ་ཐུག་ཐད་ཀར་ཡོད་རེད་བ། བྱེད་མཁན་བྱས་ཡོད་རེད། ཨ་ནི་བརྒྱ་ཆ་10་ནས་བརྒྱ་ཆ་9་དང་ཚེག་6་རག་ཤག་ད་དེ་ཡ་དགེ་རྒན་ནང་ནས་དགེ་རྒན་རྩེ་ཕུད་གྲངས་དང་ཚུད་བསྡད་ཤག་རེད་བ། ད་དེ་ཡང་འདི་ཞུ་ཞོར་ལ་ཡང་ངས་ཨ་རི་ཞྭ་མོ་དེ་གོན་སུ་ཡོད་རེད། ད་ངས་བོད་པ་རང་ཅིག་བཤད་ཡིན་པས་ཡང་ཏེས་འབོར་ཤོག་བཤད་འགོ་བཙུགས་མཁན་བཟོ་འདྲ་བྱས། ད་ངས་འབོར་ཤོག་མ་བཤད་པ་བྱས། ངས་ད་གིན་ཞུས་པ་ནང་བཞིན་རེད། ང་ཚོ་གཞོན་སྐྱེས་ལ་ཡང་ད་གིན་ཞུས་པ་ཡིན། ང་ཚོ་བོད་པ་ཡིན་པ། གངས་ཅན་པ་ཡིན་པ། ང་ཚོ་ལ་དངོས་གནས་རང་གོང་ས་མཆོག་ནང་བཞིན་དབུ་ཁྲིད་རྩ་ཆེན་པོ་འདི་འདྲ་ཅིག་ཡོད་བྱས། ཁོང་གི་དགོངས་པ། ཁོང་གི་རླབས་ཆེན་གྱི་མཛད་འཕྲིན་མ་བརྗེད་པའི་ཐོག་ནས་འདི་གའི་གོང་འཕེལ་བཏང་ཡ་གཞི་བཞག་པའི་ཐོག་ནས་བོད་རྩ་དོན་ལ་ལས་འགུལ་མང་སྤེལ་རོགས་གྱིས། རྩ་དོན་མུ་མཐུད་ནས་རྩོད་རོགས་གྱིས་ཅེས་ཞུ་ཡ་གཙོ་བོ་དེ་ཡིན། ཐུགས་རྗེ་གནང་།